ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། བསྐྱར་དུ་གངས་དཀར་མེ་ཏོག་གི་ཉིན་བྱེད་ལ་དགའ་བསུ་ཞུ། ད་སྐབས་ཁྱེད་རྣམ་པས་གཟིགས་བཞིན་པ་དེ་ནི་ལྟ་ན་སྡུག་པའི་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་གི་མཛེས་ལྗོངས་རེད་ལ། མཐོ་རིམ་སློབ་གྲྭ་དེ་ནི་གུས་མོས་ལོ་9འི་རིང་ལ་སློབ་སྦྱོང་བྱེད་ས་དང་ད་ལྟ་མུ་མཐུད་དེ་རིགས་གཅིག་རྐང་འཛིན་བྱེད་ཡུལ་ཡིན་པས་ངའི་ཁྱིམ་གཉིས་པ་ལྟ་བུར་ཆགས་ཡོད། དེ་རིང་གི་ལེའུ་བརྒྱུད་ནས་རྣམ་པ་ཚོ་ལ་ངའི་རིགས་གཅིག་རྐང་འཛིན་གྱི་བརྒྱུད་རིམ་དང་འབྲེལ་བའི་གནས་ཚུལ་ཕྲན་བུ་ཅིག་ཞུ་རྒྱུ་ཡིན། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་འདི་ཕྱི་ལོ་1967གྱི་ལོ་ལ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་དང་རྒྱ་གར་གྱི་སྲིད་བློན་ཇ་ཝར་ལཱལ་ནེ་རུ་རྣམ་གཉིས་ནས་འགོ་འཛུགས་གནང་བ་ཞིག་ཆགས་བསྡད་ཡོད་རེད། ང་ཚོ་མཐོ་རིམ་སློབ་གྲྭ་དེ་དམིགས་བསལ་ཆགས་ཡས་ཀྱི་རྒྱུ་མཚན་གཅིག་དེ། དེ་ལ་གྲྭ་པ་བཙུན་མ་མི་སྐྱ་ཕོ་མོ་ཚང་མ་གིས་ཨ་ནི་སློབ་སྦྱོང་བྱེད་སའི་གི་ལྟེ་གནས་ཅིག་ཆགས་ཀྱི་ཡོད་རེད། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་བཀའ་བརྒྱུད་རྙིང་མ། ས་སྐྱ་དགེ་ལུགས་བོན་དང་བཅས་པ་ད་ཆོས་བརྒྱུད་སོ་སོ་སོ་གི་ཅིག་རང་གཞུང་སྡེ་ཚན་དང་ཨ་ནི་དེ་ལ་སློབ་སྦྱོང་བྱེད་མཁན་གཅིག་མིན་གཅིག་གྲྭ་པ་དང་བཙུན་མ་ཡིན་མི་དགོས་པ་བྱས། སེར་སྐྱ་ཕོ་མོ་དབྱེ་བ་མེད་པའི་ཐོག་ནས་ཚང་མ་སློབ་སྦྱོང་གནང་གི་ཡོད་རེད། སློབ་ཁྲིད་དེ་སྲོལ་རྒྱུན་གྱི་གདན་ས་ཁག་གི་སློབ་ཚན་ཡིན་པ་གང་ཞིག་ལ། སློབ་ཁྲིད་ཀྱི་ཐབས་ལམ་དང་སྒྲོམ་གཞི་དེ་དེང་དུས་མཐོ་རིམ་སློབ་གྲྭ་ཅིག་གི་སྒྲོམ་གཞི་དང་སྒྲིག་གཞི་ནང་ལོགས་ལ་ཡང་གཏན་འབེབས་བྱས་བྱས་གནང་གི་ཡོད་པ་ཡིན་དུས་ཅིག་ནང་བསྟན་ཟུང་འབྲེལ་གྱི་མཐོ་རིམ་སློབ་གྲྭ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། དམིགས་ཡུལ་དཔེ་རྒྱ་ཆེན་པོ་ཡོད་རེད། དཔེར་ན། ལེགས་སྦྱར་གྱི་སྐད་ལ་ཡང་རྩ་མེད་དུ་གྱུར་ཟིན་པའི་བསྟན་བཅོས་ཁག་ཚུར་བསྐྱར་གསོ་བྱེད་ཡ། ང་ཚོའི་སློབ་གྲྭ་ལ་ཡང་སློབ་སྦྱོང་བྱེད་སའི་གི་སྡེ་ཚན་གཙོ་ཆེ་བ་ཁག་གསུམ་ཡོད་རེད། ནང་དོན་རིག་པའི་སྡེ་ཚན། གསོ་བ་རིག་པ། ཨ་ནི་སྒྱུ་རྩལ། དེ་མིན་པའི་གི་དགེ་རྒན་འོས་སྦྱོང་B.Ed། Research Department ནང་ལོགས་ལ་ད་ལྟ་རིགས་གཅིག་རྐང་འཛིན་ཉམས་ཞིབ་བྱེད་མཁན། ད་ལྟའི་ཆ་ལ་ང་ཚོ་སློབ་གྲྭ་ལ་རིགས་གཅིག་རྐང་འཛིན་བྱེད་མཁན་ཕལ་ཆེར་20རྩ་གྲངས་ཅིག་ཡོད་རེད། ང་རང་ལོ་14ཡིན་པའི་སྐབས་ལ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་འཛུལ་ཞུགས་བྱེད་ཡག་གི་འདུན་པ་དེ་སླེབས་སོང་། དེ་དུས་སྐབས་ལ་ང་བོད་ཁྱིམ་སློབ་གྲྭ་ལ་སློབ་སྦྱོང་བྱེད་བཞིན་པ་ཡིན། ང་རང་ཆུང་དུས་ནས་སྤྱིར་བཏང་ནས་སྒྱུ་རྩལ་ལ་དབྱིངས་ཞེ་དྲག་ཡོད། རི་མོ་བྲིས་ལ་དབྱིངས་ཞེ་དྲག་ཡོད། ཡིན་པ་ཡིན་ནའི་མི་ཚེ་ཕུགས་རྒྱང་ལ་བསམ་བློ་བཏང་ཡོང་དུས་ཅིག་ནང་ཆོས་ཀྱི་གཞི་རྩ་དང་ཨ་ནི་སྐད་ཡིག་དེ་དཔེ་གལ་ཆེན་པོ་ཚོར་སོང་། ང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་འཛུལ་ཡག་གི་འདུན་པ་དེ་སླེབས་སོང་། ཨ་ནི་འཛིན་གྲྭ་བརྒྱད་པ་མཐར་ཕྱིན་པ་དང་ལམ་སང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་འཛུལ་ཞུགས་བྱས་པ་ཡིན། དེ་ངའི་མི་ཚེ་ནང་གི་གདམ་ག་ཡག་ཤོས་ཅིག་རེད་དྲན་གྱི་ཡོད། དེ་ནས་ང་ཚོ་མཐོ་རིམ་སློབ་གྲྭ་ལ་ད་ལྟ་ཤཱསྟྲི་ལོ་རིམ་བདུན་བར་དུ་སློབ་སྦྱོང་བྱས་པ་དེ་ད་ལྟ་ཕྱི་ལོགས་ལ་སློབ་སྦྱོང་བྱས་པ་BA དང་གཅིག་པ་ཆགས་ཀྱི་ཡོད་རེད། ལོ་རིམ་དགུ་པ་བར་དུ་སློབ་སྦྱོང་བྱས་སོང་ན་ཕྱི་ལོགས་ཀྱི་ད་ལྟ་MA Masters བྱས་པ་དང་གཅིག་པ་ཆགས་ཀྱི་ཡོད་རེད། ཨ་ནི་དང་པོ་ང་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་འཛུལ་ཞུགས་བྱས་པའི་སྐབས་སུ་ཨ་ཅཱརྱ་བར་དུ་སློབ་སྦྱོང་བྱས་མ་གཏོགས་ཅིག་མུ་མཐུད་དེ་རིགས་གཅིག་རྐང་འཛིན་བྱེད་ཀྱི་བསམ་བློ་དེ་འདྲ་མེད། ཡིན་པ་ཡིན་ནའི་སྟེས་དབང་ཞིག་གིས་ཟེར་ནའི་འདྲ། རིན་པོ་ཆེ་གི་བཀའ་སློབ་ལམ་སྟོན་ཟེར་ནའི་འདྲ། གང་ལྟར་ཨ་ནི་མུ་མཐུད་ནས་2022ནས་རིགས་གཅིག་རྐང་འཛིན་གྱི་རྒྱུགས་སྤྲོད་བཏང་བྱས་ད་ལྟ་མུ་མཐུད་དེ་རིགས་གཅིག་རྐང་འཛིན་བྱེད་བཞིན་པ་ཡིན། ངའི་ཉམས་ཞིབ་ཀྱི་བརྗོད་བྱ་དེ་ཁམས་བདེ་བར་གཤེགས་པའི་སྙིང་པོ། ང་ཚོ་སེམས་ཅན་སུ་རུང་བ་ཡིན་པ་ཡིན་ནའི་སེམས་རྒྱུད་ལ་ཡོད་པའི་སངས་རྒྱས་ཀྱི་རིགས། སངས་རྒྱས་རུང་གི་ནུས་པ་ས་བོན་འདིའི་སྐོར་ལ་ཆགས་བསྡད་ཡོད་རེད། དེ་ཡང་ནི་རྒྱལ་བ་རིན་པོ་ཆེ་གིས་ཡང་དང་ཡང་དུ་གསུངས་པ་ནང་བཞིན་དུ་ང་ཚོ་འགྲོ་བ་མི་ཡི་སེམས་ཁམས་འདི་འཚེ་མེད་ཡིན་པ། བྱམས་དང་སྙིང་རྗེ་ཅན་གྱི་རང་བཞིན་ཡིན་པ། ད་ལྟ་གནས་སྐབས་གནས་སྐབས་སུ་ང་ཚོའི་སེམས་རྒྱུད་ལ་ཡོད་པའི་བསམ་བློ་མ་རུང་བ་དང་། ཁོང་ཁྲོ་དང་ཞེ་སྡང་གློ་བུར་བ་ཡིན་པ་ཙམ་ལས་ང་ཚོའི་སེམས་ཀྱི་རང་བཞིན་དེ་ཨ་ནི་བྱམས་དང་སྙིང་རྗེ་གི་རང་བཞིན་ཅན་ཡིན་པ་དེ་འདྲ་ཅིག་ཡིན་དུས་སེམས་ཅན་སུ་ཡིན་པ་ཡིན་ནའི་སངས་རྒྱས་གོ་འཕང་ཐོབ་པའི་གི་རྒྱུ་དེ་དང་པོ་ཉིད་ནས་སོ་སོའི་སེམས་རྒྱུད་ལ་ཚང་བསྡད་པ་དེ་འདྲ་ཅིག་གསུང་གི་ཡོད་རེད་བ། ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་བསྟན་བཅོས་གཙོ་བོ་དེ་རྒྱུད་བླ་མ་ཡིན་དུས། ཨ་ནི་རྒྱུད་བླ་མ་གི་འགྲེལ་བ་ཁག་མི་འདྲ་བ། ཨ་ནི་ཕྱིས་འབྱུང་གི་ཕྱི་རྒྱལ་གྱི་མཁས་དབང་དེ་ཚོ་གི་བརྩམས་ཆོས་ནི་ཉམས་ཞིབ་ཀྱི་ཁྱབ་ཁོངས་གཙོ་བོ་དེ་ཆགས་ཀྱི་ཡོད་རེད། 2022ལ་ང་ཚོ་ཉམས་ཞིབ་ཐབས་ལམ་གྱི་རྒྱུགས་སྤྲོད་དང་དེ་ནས་2023གྱི་ཕྱི་ཟླ་2པ་ནས་ངེད་ཀྱི་Maternity Leave ཞུ་བ་རེད། ཨ་ནི་སྐབས་དེ་དུས་ངེད་ཀྱི་དཀོན་མཆོག་དཔལ་ལྡན་ཞེས་པའི་PhD གསར་པ་ཅིག་ཡང་བྱེད་འགོ་བཙུགས་པ་རེད། ད་ལྟ་UGC གི་ལམ་ལུགས་གཞི་བཟུང་བྱས་པ་ཡིན་ན་ཨ་ནི་ཕྲུ་གུ་སྐྱེས་སོང་ན་ཟླ་བ་8ཀྱི་བར་དུ་དགོངས་པ་ཞུ་ཡ་འདུག་ངས་ད་ཟླ་བ་8བར་དུ་དགོངས་པ་ཞུ་ཡ་བྱས་པ་རེད། དེ་ཡིན་པ་ཡིན་ན་ད་རྗེས་ལ་འཕྲོད་བསྟེན་དང་ཨ་ནི་གནས་ཚུལ་ཁ་ཤས་ཅིག་ལ་བརྟེན་ནས་ངའི་དགོངས་ཞུ་དེ་ ལོ་གཅིག་གི་བར་དུ་ལ་ཡ་ཕྱིར་འགྱངས་བྱེད་དགོས་ཡ་ཁྱེད་ནས་ནི། ད་ན་ནིང་ཞོར་བ་ན་ནིང་དགུན་ཁ་ནས་ནི་ཡང་བསྐྱར་ཞུ་བྱས་བྱས་ད་ལྟ་བར་དུ་ད་ཉམས་ཞིབ་ཕྲ་ལ་ཕྲན་བུ་འགྲོ་བྱེད་པའི་ཁུལ་རེད། དེ་ནས་ཉེ་ཆར་UGCགི་ལམ་ལུགས་གསར་པ་གཏན་འབེབས་བྱུང་བ་གཞིར་བཟུང་ང་ཚོ་ཟླ་བ་དྲུག་རེ་རེ་ལ་སོ་སོའི་ཉམས་ཞིབ་ག་འདྲ་བྱས་ག་རེ་ག་རེ་བྱས་ཡོད་མེད། དེ་ཟླ་བ་དྲུག་གི་རིང་ལ་ཡ་ཨ་ནི་སོ་སོའི་གྲུབ་འབྲས་ག་འདྲ་འདྲ་བྱུང་ཡོད་མེད་དེ་ཨ་ནི་སྒྲོག་སྦྱང་བྱས་ཆེད་དུ་དེ་གཏམ་བཤད་བྱེད་དགོས་འདུག་ཨ་ནི་དེ་ད་ང་ཚོ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་ཨ་ནི་ཟླ་བ་དྲུག་གི་ཉམས་ཞིབ་གྲུབ་འབྲས་སྒྲོག་སྦྱང་གཏམ་བཤད་བྱས་ཆེད་དུ་འགྲོ་བཞིན་པ་ཡིན། ཝཱ་ར་ཎ་སི་ལ་འགྲོ་གི་ཡོད་དོ། དེ་ཨང་ཀལ་ཁྲིད་ནས། ཨང་ཀལ་ཝཱ་ར་ཎ་སི་འགྲོ་ཡོད་ད། པེན་ཕོར་ཟེར་ར། ནི་ད་ལྟ་ཝཱ་ར་ཎ་སི་ལ་ཕྱི་ཟླ་བདུན་པ་ཚ་བ་ཚ་བའི་སྐབས་ཡིན་པ་དང་ནི་ང་རང་དེ་དཀོན་མཆོག་པཱ་ལགས་མཉམ་དུ་ཁྲིད་ནས་འགྲོ་དགོས་བསྐུལ་བ་ཡིན་དུས་ནི་པཱ་ལགས་དང་ཅོ་ཅོ་དགེ་འདུན་ཁོ་ཚོ་ང་རོགས་པ་ལ་སླེབས་པ་རེད། ང་ཚོ་དེ་པ་ཊན་ཀོཊ་ནས་འགྲོ་ཡ་རེད། བ་དེ་འདི་བ་རེད། འདི་བཱས་རེད་ལ་དཀོན་མཆོག་པཱ་ལགས་ཀྱི། པ་ཊན་ཀོཊ་སླེབས་སོང་། པ་ཊན་ཀོཊ། དཀོན་མཆོག་ཕྱི་རྒྱལ། ཡུ་རོབ། ཕྱི་རྒྱལ་འགྲོ་ཡ་ཕྱི་རྒྱལ། འཕུར་འགྲོ་ཡོད་ད་ང་ཚོ། འཕུར་འགྲོ་ཡོད་ད་ད། རྡ་རམ་ས་ལ་ནས་ཝཱ་ར་ཎ་སི་བར་དུ་འགྲུལ་བཞུད་བྱས་ཡི་དུས་ཚོད་ལ་བསམ་བློ་བཏང་ན་ཐག་ཉེ་བོ་ཞེ་དྲག་རེད། པ་ཊན་ཀོཊ་ནས་དེ་རིང་ཉིན་གུང་ཐོན་སོང་ན་སང་ཞོགས་པ་ཝཱ་ར་ཎ་སི་སླེབས་ཚར་རེད། हाँ जी। हाँ। ཝཱ་ར་ཎ་སི་ལ་ད་ལྟ་ཚ་བའི་སྐབས་ཡིན་ཙང་ང་ཚོ་སློབ་གྲྭའི་གི་དགོན་མི་སེར་ཆེན་གྱི་མགྲོན་ཁང་ལ་ཁང་པ་མ་གཡར་རང་གཡར་ཁྱེར་སོང་། ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་དུས་ཡུན་རིང་པོའི་རྗེས་ལ་ལོག་ནས་སླེབས་དུས་སོ་སོའི་ཁྱིམ་ལ་ཡང་ལོག་ནས་སླེབས་པའི་ཚོར་བ་ཅིག་འདུག་དཀོན་མཆོག་པཱ་ལགས་ལ་མཉམ་དུ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་སླེབས་པ་དེ་ཐེངས་མ་གཉིས་པ་ཆགས་ཀྱི་ཡོད། དེ་སྔོན་ལ་དགུན་ཁ་ལ་ང་ཚོ་དཀོན་མཆོག་པཱ་ལགས་མཉམ་དུ་དེ་སློབ་གྲྭ་ལ་ཟླ་བ་གསུམ་གྱི་རིང་ལ་བསྡད་པ་ཡིན། དཀོན་མཆོག་པཱ་ལགས་ཉལ་ཚར་བའི་རྗེས་ལ་གཏམ་བཤད་ཏོག་ཙམ་གྲ་སྒྲིག་བྱས། གཏམ་བཤད་བྱས་པའི་ཉིན་མོ་དེ་སྡིངས་ཆ་སྒང་ལངས་རྗེས་རྒན་ལགས་དང་སློབ་ཕྲུག་ཚང་མའི་མདུན་ལ་སྒྲོག་སྦྱང་བྱེད་དགོས་པ་ཡིན་དུས། དེ་དུས་སྒང་ལ་དྲང་པོ་བྱས་ན་ང་དངངས་སྐྲག་ཡོད་སྐྱེས། དེ་དུས་སྒང་ལ་ང་རང་གཏམ་བཤད་བྱེད་རྒྱུ་དེ་ཨ་ནི་མི་གཞན་དག་ཅིག་ལ་ཡ་སྒྲ་འཇུག་བྱེད་རོགས་བྱེད་ཟེར་ཡ་འགྲོ་དེ་འདྲ་དང་པར་རྒྱག་རོགས་བྱེད་ཟེར་ཡ་དྲན་འགོར་མ་སོང་། ཡིན་ནའི་རྣམ་པ་ཚོ་ལ་ཡ་ངས་ད་ལྟ་ཟླ་བ་དྲུག་རིང་གི་ད་ཉམས་ཞིབ་བྱས་པའི་གི་སྙིང་དོན་བཟོ་འདྲ་ཞུ་བ་ཡིན་ན། གཙོ་བོ་དུས་རབས་11ནས་དུས་རབས་14གི་བར་ལ་བྱུང་བའི་ནི་རྒྱུད་བླ་མའི་འགྲེལ་བ་ཁག་མི་འདྲ་བ་ཆགས་བསྡད་ཡོད་རེད། ང་རང་དང་པོ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭ་ལ་འཛུལ་བའི་སྐབས་སུ་ང་ཚོ་ལོ་རིམ་དང་པོ་གི་སློབ་ཚན་ཁོངས་སུ་དྭགས་པོ་ཐར་རྒྱན་གྱི་སློབ་ཚན་ཡོད་རེད། ཨ་ནི་དྭགས་པོ་ཐར་རྒྱན་གྱི་ལེའུ་དང་པོ་ཁམས་བདེ་བར་གཤེགས་པའི་སྙིང་པོའི་གི་སློབ་ཁྲིད་ཞུ་བའི་སྐབས་ཡིན་ནའི་རེད། ཨ་ནི་ཕྱིས་སུ་ཨ་ཙཱརྱ་གི་སློབ་ཚན་སྐབས་ལ་རྒྱུད་བླ་མའི་གི་བསྟན་བཅོས་ནང་ལོགས་ལ་ཡང་བསྐྱར་ནས་བདེ་བར་གཤེགས་པའི་སྙིང་པོའི་སྐོར་ལ་རྒྱས་ཤིང་རྒྱས་པའི་སློབ་ཁྲིད་ཞུ་བའི་སྐབས་སུ་ཅིག་སེམས་པའི་ནང་ལོགས་ལ་ཁ་ཤུགས་རེད། སེམས་གཏིང་ནས་སྤྲོ་བ་སྐྱེས་སོང་། ནང་བསྟན་གྱི་ལྟ་གྲུབ་ནང་ལ་ང་ཚོ་སེམས་ཅན་གྱི་སེམས་རྒྱུད་དང་སངས་རྒྱས་ཀྱི་སེམས་རྒྱུད་ལ་ཡང་ཁྱད་པར་རྩ་ནས་མེད་པ། ང་ཚོའི་སེམས་ཀྱི་རང་བཞིན་གཞི་ལུགས་ནས་ནི་དག་པ་དང་གཙང་བ་བཟང་བ་ཡིན་པའི་ཆ་ནས་གང་ཟག་སུ་ཡིན་པ་ཡིན་ནའི་ཆོས་བྱེད་པ་ལ་བརྟེན་ནས་སངས་རྒྱས་གོ་འཕང་ཐོབ་ཏུ་རུང་བ། སངས་རྒྱས་དང་སེམས་ཅན་གཅིག་མཚུངས་ཀྱི་ལྟ་བ། སེམས་ཅན་ཕན་ཚུན་འདྲ་མཉམ་གྱི་ལྟ་བ། ལྷག་པར་དུ་དེ་རིང་སང་ཡིན་པ་ཡིན་ན་ད་དཀའ་ངལ་ཆེ་ཤོས་དེ་ང་ཚོའི་སེམས་ལ་ཡ་ཅིག་སེམས་པ་ཞུམ་པ་དང་། ཨ་ནི་ཡང་མིན་ན་ང་རྒྱལ་སྐྱེས་ནས་ང་གཅིག་གཅིག་ཞུ་གཅིག་ཡིན་ལབ་ནས་སོ་སོ་ཡང་གཞན་ལས་ལྷག་པོ་ལྟ་ཡ་གི་སྐྱོན་མང་པོ་ཡོང་གི་ཡོད་དུས། ད་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་དུས་ཨ་ནི་སེམས་ཞུམ་དགོས་རྩ་བ་ཉིད་ནས་མེད་པ་སྟོན་དགོས་རེད་བ། ང་ཚོ་སེམས་ཀྱི་རང་བཞིན་འདི་ཁོ་རང་ཨ་ནི་ཅིག་འོད་གསལ་བ་དྲི་མ་ཐམས་ཅད་གློ་བུར་བ་ཡིན་དུས་ག་ལ་སེམས་ཞུམ་དགོས་རྒྱུ་མཚན་ག་གེ་ཡོད་མ་རེད་བ། ད་ནང་བཞིན་དུ་ཡང་སོ་སོ་ཞུ་ཅིག་གཞན་ལས་ལྷག་པ་ཡིན་ཟེར་བྱས་ཡང་བསམ་བློ་བཏང་ས་མེད་དེ་བ། ཁོ་སེམས་ཅན་གཞན་ཚང་མ་ལོ་ལ་ཡང་ཅིག་གནས་སྐབས་གནས་སྐབས་ལོ་ག་རེ་ག་རེ་མོ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་སེམས་ཀྱི་ཞི་ལུ་དེ་ད་གཅིག་པ་ཆགས་བསྡད་ཡོད་ར། འོ་འདི་ཡིན་པའི་ཆ་ནས་དཔེ་རྩ་ཆེན་པོ་ཚོར་སོང་། དེ་ལ་ཟད་བྱེད་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་བས་རྣམ་པར་གྲོལ་ཟེར་བ་དང་། ནམ་ཡང་བྱེད་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། ནམ་ཡང་མེད་པའི་མཚན་ཉིད་ཅན། ནམ་ཡང་ཆོས་ཀྱིས་སྟོང་མ་ཡིན་ཞེས་པའི་གི། སེམས་ལ་ཡང་དཔེ་མི་སྲིད་ཐེབས་པོ་དང་ཟུག་པོ་བབ་པོ་བྱུང་སོང་། ངའི་ཉམས་ཞིབ་ཀྱི་དམིགས་ཡུལ་གཅིག་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་དང་འབྲེལ་བའི་ལྟ་གྲུབ་དང་དེ་དང་འབྲེལ་བའི་རྩོམ་རིག་གི་ནང་དོན། མི་གཅིག་ནང་ཆོས་ཀྱི་གཞི་རྩ་དེ་ག་མེད་བསྡད་མཁན་གྱི་མི་དེ་ཚོ་ལ་ཡིན་པ་ཡིན་ནའི་གཅིག་སྐད་གོ་བདེ་བོའི་ཐོག་ནས་ངོ་སྤྲོད་བྱེད་ཡས་ཀྱི་འདུག་དམིགས་ཡུལ་ཡོད། ཨ་ནི་ཞུ་ཅིག་བསམ་པ་ནང་བཞིན་དུ་གྲུབ་འབྲས་ཧ་ལས་པའི་རྒྱ་ཆེན་པོ་མ་ཐོན་པ་ཡིན་ནའི་ད་སོ་སོའི་ངོས་ནས་ནི་རྒྱུད་བླ་མ་ལ་སྤྲོ་བ་ཡོད་པའི་ཆ་ནས་ཨ་ནི་རྒྱུད་བླ་མའི་འགྲེལ་བ་ཁག་མི་འདྲ་བ་མཇལ་ཏེ་ཨ་ནི་ད་ཉུང་མཐའ་ལ་ནི་དམིགས་ཡུལ་དེ་འདྲ་ཅིག་རེད། ད་གཞི་ནས་ལྷོད་ལྷོད་བྱས་ནས་དབུགས་བཏང་ཡ་རག་སོང་། གཏམ་བཤད་ཚར་སོང་ངོ་། གཏམ་བཤད་གྲ་སྒྲིག་བྱེད་པའི་རིང་དང་གཏམ་བཤད་དངོས་སུ་བྱེད་པའི་རིང་ལ་དེ་དཀོན་མཆོག་དཔལ་ལྡན་ལ་པཱ་ལགས་དང་ཅོ་ཅོ་དགེ་འདུན་གྱིས་ལྟ་བསྡད་ཡོད་རེད། ཉམས་ཞིབ་དང་སྤུ་གུ་གསོ་སྐྱོང་ལས་དེ་མི་གཞན་དག་གི་རོགས་པ་རྩ་ནས་མེད་པ་དངོས་གནས་ད་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཤག། ད་ཟླ་བ་6་གི་པོ་རོ་གྷི་རེ་སི་རི་པོར་ཊི་གི་གཏམ་བཤད་ཚར་ནས་ང་ཚོ་དེ་མཆོད་རྟེན་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད། ད་ང་ཚོ་དེ་མཆོད་རྟེན་རིན་པོ་ཆེ་གི་འགྲམ་ལ་མཆོད་མཇལ་སླེབས་ཡོད་འདུག། རྡ་རམ་ས་ལ་རི་སྒང་ལ་ཆགས་ཡོད་ནས་དེ་རིང་སང་དཔེ་ཡུལ་སྐོར་སྤྲོ་འཆམ་པ་དང་མགྲོན་ཁང་དང་མོ་ཊ་མང་དྲགས་བྱས། གུ་དོག་པོ་དཔེ་ཚོར་གྱི་འདུག། ཨ་ནི་ཝཱ་ར་ཎ་སི་སླེབས་པ་དང་དཔེ་གུ་ཡངས་པོ་སེམས་པ་སྐྱིད་པོ། སེམས་པ་ལྷོད་ལྷོད་འདྲ་ཆགས་ཀྱི་འདུག། དྲང་པོ་ཞུ་བ་ཡིན་ན། འགྲམ་ལ་སྤུ་གུ་ཆུང་ཆུང་ཅིག་ཡོད་བཞིན་དུ་ཉམས་ཞིབ་བྱས་ཏེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་རེད་ཤག། ཡིན་ནའི་འཁྲུག་ཆ་དོད་པོ་ཞེ་དྲག་ཡོད་ད། དེར་མ་ཟད་ངའི་སེམས་པ་དཔེ་མི་སྲིད་པའི་སྐྱིད་པོ་ཡང་འདུག། གནས་མཆོག་ཝཱ་ར་ཎ་སི་ལ་ཁམས་བདེ་བར་གཤེགས་པའི་སྙིང་པོའི་སྐོར་ལ་ཉམས་ཞིབ་བྱེད་ཀྱིན་བྱེད་ཀྱིན་ལ། དཀོན་མཆོག་དཔལ་ལྡན་ཡང་ཁོར་ཡུག་འདི་འདྲ་ཅིག་ནང་ལོགས་ལ་ཁོ་རང་འཚར་ལོངས་བྱུང་སྐོར་ར། དེ་ཡིན་ང་རང་སེམས་པ་དཔེ་མི་སྲིད་སྐྱིད་པོ་འདུག། མར་སྟོན་པའི་སྐྱེས་རབས་ཡིན་ཟེར། སྟོན་པའི་སྐྱེས་རབས། མཆོད་རྟེན་འདི་ལ་སྐོར་ར་རྒྱག་ཡོང་དུས་ང་རྟག་པར་རེ་ཞིག་ཁོང་གི་བཀའ་དྲིན་རྗེས་སུ་དྲན་གྱི་ཡོད། ཁོང་ཤྲི་ལང་ཀ་གི་དགེ་སློང་ཨ་ན་ག་རི་ཀ་དྷརྨ་པཱ་ལ་རེད། དུས་རབས་20་གི་ནང་ལོགས་ལ་ཁོང་གིས་ནང་པ་སངས་རྒྱས་པའི་བསྟན་པ་དེ་སླར་གསོ་ཤུགས་ཆེན་པོ་ཞེ་པོ་ཅིག་གནང་བ་རེད། སྐུ་ལས་ཞེ་དྲག་བསྐྱོན་པ་རེད། ད་ལྟ་མ་ཧཱ་བོ་དྷི་ཚོགས་པ་འོག་ལ་ད་ལྟ་རྡོ་རྗེ་གདན་གྱི་མཆོད་རྟེན་ཚུད་པ་དེ་ཚང་མ་ཁོ་རང་གི་བཀའ་དྲིན་ཆགས་བསྡད་ཡོད་རེད། ང་རང་ཚོའི་མ་འོངས་པ་གཅིག་ཆགས་ཀྱི་རེད། གཅིག་བྱེད་ཀྱི་རེད། གཉིས་གཉིས་ཆགས་ཀྱི་རེད་བསམ་བྱས། གཅིག་མ་འོངས་པ་རྐྱང་རྐྱང་བསམ་བཏང་བསྡད་ཡོད་ར། ཡིན་པ་ཡིན་ནའི་ང་ཚོ་ད་མི་ཚེ་གི་བདེ་སྐྱིད་མྱོང་ཡས་ཀྱི་དུས་ཚོད་དེ་ད་ལྟ་ཆགས་བསྡད་ཡོད་ར། འོ་དེ་མཚམས་མཚམས་ང་རང་ད་PhD་ཉམས་ཞིབ་དེ་ པས་ད་ཁ་ཤོ་རེད། 100% ངེད་ཀྱི་དུས་ཚོད་དེ་བཏང་ཐུབ་མི་འདུག་བསམ་བྱས་ང་རང་སེམས་པ་སྦུ་སྟོག་པོ་ཆགས་དུས་ག་ལ་ཡང་དེ་འདྲ་རེ་དྲན་པ་གསོས་ནས་ཡང་སོ་སོ་སོ་སེམས་འགུལ་བཏང་། དེ་འདྲ་བྱས་ཡང་སེམས་པ་སྐྱིད་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་ང་ཚོ་ལས་ཀ་ཅིག་དང་རྒྱུ་དང་རྐྱེན་ལ་བརྟེན་བྱས་ཨ་ནི་ཡོང་གི་མེད་དུས། ལས་ཀ་མ་ཡོང་བ་གང་ཞིག་ལ་ཉོབ་ཏོ་ཅིག་བསྡད་ན་ཨ་ནི་དེ་ལ་སྡུག་ག་ཆགས་སོང་། དེ་ལས་ལས་ཀ་ཅིག་ཡོང་གི་མེད་པ་ཡིན་ནའི་ཅིག་ཡང་སོ་སོ་སེམས་པ་སྐྱིད་པོ་བསྡད་ན་ཡང་ཁེ་བཟང་རེད་བ། མི་ཚེ་ཟེར་ཡ་དེ་དེ་རིང་དང་ད་ལྟ་རེད་མ་གཞི། ཅིག་མ་འོངས་པ་སུས་མཐོང་བ་རེད། མཐོང་མེད་བ། འོ་དེ་དཔེ་གལ་ཆེན་པོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་དཀོན་མཆོག་དཔལ་ལྡན་ངའི་མི་ཚེ་ནང་སླེབས་པ་ནས་བྱས་ནས་ད་འདི་སློབ་གསོ་དེ་དཔེ་ཡག་པོ་ཅིག་ཐེབས་སོང་དྲན་གྱི་ཡོད། ད་ལྟ་ད་ལྟ་ལ་ཨ་ནི་ཅིག་སྐྱིད་པོ་དེ། ये लड़की हमको जाना चेंज करेगा लगता है। मैं गुजर जाऊँ? हाँ, शिट यार। जो भी करो, करो। དེ་རིང་གི་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དུས་ཚོད་བྱུང་བ་དང་ད་ལྟ་ནང་པའི་བུད་མེད་རླབས་ཆེན་དང་འབྲེལ་བའི་བརྙན་ཐུང་དང་ཝཱ་ར་ཎ་སི་སྟུ་ཌེན་ཊི་སློབ་གྲྭ་དང་འབྲེལ་བའི་བརྙན་ཐུང་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡི་ཡིན།